ད་དེ་རིང་ངས་ཀྱང་ཅིག་སོ་སོའི་ངོས་ནས་སོ་སོའི་འཆར་སྣང་ཅིག་མི་མང་ལ་ཡང་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་སྔོན་འགྲོའི་འོས་གཞི་ཚར་ཚར་བ་རེད། ད་སྔོན་འགྲོའི་འོས་གཞིའི་སྐབས་ལ་ཚར་བ་ནང་བཞིན་གྱི་ད་དངོས་གཞིའི་འོས་བསྡུ་རྒྱུ་ལྷག་བསྡད་ཡོད་རེད། དེ་ལ་དཔག་པའི་ཨ་ནི་ཅིག་མི་མང་ཚོས་ཀྱི་ཡ་ཐུགས་བསམ་བཞེས་རེད། ཐུགས་འགན་བཞེས་རེད། དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་ཏིས་ཤིག་ཁེ་ཕན་མ་ཡོང་ངས་བསམ་པའི་ཐོག་ནས་མ་འོངས་པ་ལ་ཡ་ཨ་ནི་བཙན་བྱོལ་སྤྱི་ཚོགས་འདི་ནང་ལོགས་ལ་ཡ་ཨ་ནི་ཅིག་འགྱུར་བ་ག་འདྲ་འདྲ་ཞིག་བྱུང་ན་ཨ་ནི་ཅིག་སོ་སོའི་རེ་བ་ཆེན་པོ་ཞིག་དང་ཨ་ནི་ཅིག་མཐོང་གི་འདུག་འགོ་ཁྲིད་ཚོའི་ངོས་ནས་འགན་ག་འདྲ་ཞིག་འཁྱེར་དགོས་འདུག་ཟེར་ནས། ད་གནད་དོན་དང་པོ་དེ་ཞུ་ཡས་དེ་ད་ག་རེ་སྐོར་དུ་ཞུ་བ་བསམ་སོང་ཞུས་པ་ཡིན་ན། གྲོས་ཚོགས་ཀྱི་ལས་འགན་དང་སྤྱི་འཐུས་ཀྱི་བསམ་སྤྱོད་ཟེར་བྱུང་ན། ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་སྐུ་ངལ་ཆེ་ཤོས་ཅིག་ག་རེ་ཤག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་ད་ཅིག་རྒྱལ་བ་རིན་པོ་ཆེ་གིས་1961ལོ་ལ་ཡ་ཨ་ནི་མི་མང་ཚོ་ལ་ཡ་ད་ཅིག་དམངས་གཙོ་གསོལ་རས་གནང་རྗེས་ད་ང་ཚོ་ཅིག་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ནང་ཡོད་པ་ཡིན་ནའི་ད་ཅིག་ང་ཚོ་ཚང་མ་ཁ་རྒྱག་པ་རེ་བཤད། འགྲིག་ན་འགྲིག་གི་འདུག་ནོར་ན་ནོར་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་སོ་སོའི་ངོས་ནས་ཨ་ནི་ཅིག་ཐུགས་འདོད་ག་རེ་ཡོད་པ་ནང་བཞིན་བཤད་ཡས་ཀྱི་ཨ་ནི་ཅིག་དབང་ཆ་ཡོད་པ། སྨྲ་བརྗོད་རང་དབང་ཡོད་པ་དང་ཨ་ནི་ཅིག་སོ་སོའི་ངོས་ནས་ག་རེ་བཤད་འདོད་པ་ཡོད་པ་དེ་གའི་ཆ་ཚང་ཅིག་བྱུང་ཡས་དེ་ད་འདི་བཀའ་དྲིན་རབ་ཅིག་རེད་ར། ད་ཡིན་པ་ཡིན་ནའི་ང་ཚོའི་གི་དམངས་གཙོ་འདི་ད་ཅིག་གསར་པ་རུ་བྱས། དམངས་གཙོའི་གི་གོ་རྟོགས་འདི་ང་ཚོའི་མི་མང་གི་ནང་ལོགས་ལ་ཡ་ཤུགས་ཆེན་པོ་ཅིག་མེད་དུས་ཙམ་པ་ལ་ཨ་ནི། དམངས་གཙོའི་གི་འགན་འཁྲི་དང་དམངས་གཙོའི་གི་ཁེ་དབང་གི་བར་ལ་ཡ་ཨ་ནི་ཏིས་ཤིག་སྐུ་ངལ་ཆེ་གི་འདུག་ད་དེ་གྲོས་ཚོགས་ཀྱི་ལས་འགན་འདི་དང་པོ་ཉིད་ལ་ངས་ཞུས་པ་ཡིན་ན་ད་རྣམ་པ་ཚོས་སྤྱིར་བཏང་མཁྱེན་ཡ་ད་མཁྱེན་གྱི་རེད། ད་ཡིན་པ་ཡིན་ན་མི་མང་ཚོ་ལ་ཡ་ད་ཅིག་རྒྱས་པོ་ཆེ་ལ་ནན་ཏན་ཞིག་ཞུ་ཡ་དེ། གྲོས་ཚོགས་ཀྱི་ལས་འགན་ག་རེ་ཞུས་པ་ཡིན་ན། གལ་ཆེ་ཤོས་དེ་ཁྲིམས་བཟོ་ལྷན་ཁང་རེད། ད་ཁྲིམས་བཟོ་དགོས་ཡ། བཅའ་ཁྲིམས་ཀྱི་བསྒྱུར་བཅོས་གཏང་དགོས་ཡ་རེད། ཨ་ནི་ཅིག་མ་འོངས་པའི་གི་ལས་འཆར་གྱི་ཐོག་ལ་ཡ་ཨ་ནི་ཅིག་ཆབ་སྲིད་ཀྱི་འགྲོ་ལུགས་དང་དེ་གའི་ཚང་མ་ལ་ཨ་ནི་དགོས་མཁོ་ལ་དཔག་པའི་ཨ་ནི་ཅིག་བཅའ་ཁྲིམས་ལ་ཡ་བསྒྱུར་བཅོས་གཏང་ཡ་རེད། དེ་མ་ཡིན་པའི་གི་ཨ་ནི་ལས་དོན་དོ་དམ་དེ་ཚོ་ལ་ཡ་སྟངས་འཛིན་གནང་ཡ་རེད། ཨ་ནི་འཛིན་སྐྱོང་གི་ལས་ཀ་ལ་ཡ་ཨ་ནི་ཅིག་ཐུགས་ཁུར་གནང་པའི་ཐོག་ནས་ཨ་ནི་ཅིག་འཛིན་སྐྱོང་གི་འགྲོ་སྟངས་ལ་ཡ་ཅིག་དཔྱད་པ་གནང་ཡ་རེད། དེ་ཚོ་ད་གྲོས་ཚོགས་ཀྱི་ལས་འགན་གལ་ཆེ་ཤོས་དེ་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ཅིག་ཚོགས་ཡོང་དུས་ཙམ་པ་ལ་ང་རང་གི་ཚོར་སྣང་བྱས་པ་ཡིན་ན། ཨ་ནི་ཅིག་འཛིན་སྐྱོང་གི་ནང་ལོགས་ལ་ཡིན་པ་ཡིན་ན་ད་ཅིག་འགོ་བཀའ་བློན་ནས་བྱས་ནས་ཨ་ནི་འགོ་བཀའ་ཤག་ནས་བྱས་འོག་གི་ཨ་ནི་འཛིན་སྐྱོང་གི་ནང་ལོགས་དྲུང་ཆེ་ཡིན་ནའི་རེད། ལས་བྱེད་ཡིན་པའི་ཚང་མ་ལྷན་ཁང་རེ་རེ་གི་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡང་ཨ་ནི་ལྷན་ཁང་རེ་རེ་གི་ཐོག་ལ་ཡང་ཨ་ནི་ཅིག་བཀའ་བསྡུར་གནང་ཡས་ཀྱི་སླེབས་དུས་ཙམ་པ་ཨ་ནི་ལྷན་ཁང་འདིའི་ནང་ལོགས་ཀྱི་ཨ་ནི་ལས་བྱེད་འདི་གི་ཚང་མ་ཧོ་གྲུང་ཧྲིག་ཧྲིག་ཅིག་ད་ལན་དྲི་བ་ག་རེ་བསྐུར་བ་ཡིན་ནའི་ལན་རྒྱབ་ཆོག་ཆོག་ཅིག་བསྡད་དགོས་ཡ་དེ་བཟོ་དགོས་ཡ་ཅོ་ར་དེ་གྲོས་ཚོགས་ལས་འགན་རེད་བསམ་འདུག་ར། ཨ་ནི་གྲོས་ཚོགས་ལས་འགན་འདི་རང་རེད། ད་ཅིག་འཛིན་སྐྱོང་འདི་ཚགས་ཚུད་པོ་ཅིག་ཡོང་ཡ་ལ་ཡང་ཨ་ནི་གྲོས་ཚོགས་ཀྱི་འཛིན་སྐྱོང་ལ་ཡང་ཨ་ནི་ཅིག་དྲི་བ་བསྐུར། དྲི་བ་བཏང་། ཨ་ནི་ལས་དོན་ཚགས་ཚུད་ག་འདྲ་བྱུང་མིན་ཐོག་ལ་ཡང་དོ་སྣང་བྱས། དེ་བྱས་ཏེ་གྲོས་ཚོགས་ཀྱི་ད་གལ་ཆེ་ཤོས་ཅིག་རེད། དེ་འདྲ་བྱུང་བ་ཡིན་ན་ནི་ང་ཚོའི་འཛིན་སྐྱོང་དེ་ཚགས་ཚུད་པོ་ཅིག་བྱས། ཨ་ནི་འཛིན་སྐྱོང་དེ་མཇུག་རིང་པོ་ཅིག་བསྐྱངས་ཐུབ་ཡ། ཨ་ནི་འཛིན་སྐྱོང་དེ་གི་ཐོག་ལ་ཡང་ཨ་ནི་ཅིག་འཐུས་ཤོར་ག་རེ་བྱུང་བ་ཡིན་ནའི་ལ་ཅིག་གླེང་སློང་བྱུང་བའི་ཐོག་ནས་ཨ་ནི་ཅིག་སྐྱོན་སེལ་བྱེད་ཐུབ་ཡ་རེད། མདུན་སྐྱོད་བྱེད་ཐུབ་ཡ་རེད། ལེགས་བཅོས་བྱེད་ཐུབ་ཡ་རེད། ད་ལས་ཀ་མང་པོ་ཅིག་གི་ཐོག་ལ་ཡང་ཨ་ནི་ཅིག་འཐུས་ཤོར་མ་འགྲོ་བའི་ཐོག་ནས་ཨ་ནི་ཡག་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་དེ་འདྲའི་གི་ཨ་ནི་ཅིག་དྲི་བ་བསྐུར་གནང་མཁན་ཨ་ནི་གྲོས་ཚོགས་ལ་ཡ་ཨ་ནི་ཅིག་ག་ཟེར་རེད། འཛིན་སྐྱོང་ལ་ཡ་སྟངས་འཛིན་གནང་མཁན། འཛིན་སྐྱོང་གི་ལས་ཀ་ལ་ཡ་ཨ་ནི་ཅིག་དཔྱད་པ་གནང་མཁན་དེ་འདྲའི་གི་ཨ་ནི་འགན་འཁྲི་ཆེན་པོ་ཅིག་བཞེས་གནང་མཁན་སྤྱི་འཐུས་ཚོ་ཡོད་ར། ད་གྲོས་ཚོགས་ནང་ལོགས་སྤྱི་འཐུས་ཚོ་ཁོ་རང་ཚོའི་གི་བསམ་སྤྱོད་དེ་ག་འདྲ་ཅིག་དགོས་སྐོར་ཞུས་པ་ཡིན་ན་བསམ་སྤྱོད་དེ་ལྷག་བསམ་རྣམ་དག་ཅིག་དགོས་རེད་བསམ་གྱི་འདུག་ར། འཛིན་སྐྱོང་ལ་ཡ་ཨ་ནི་ཅིག་དྲི་བ་ཅིག་བསྐུར་གནང་གི་ཡོད་པ་ཡིན་ནའི་རེད། ཨ་ནི་དྲི་བ་དེ་བསྐུར་གནང་པའི་སྐབས་ལ་ཡ་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་བོད་སྤྱི་པ་ལ་ཡ་ག་འདྲས་ཤིག་ཕན་ས་རེད། བོད་རྩ་དོན་ལ་ཡ་ག་འདྲས་ཤིག་ཕན་ས་རེད། འཛིན་སྐྱོང་ལ་ཡ་ལེགས་བཅོས་ཀྱི་ཐོག་ལ་ག་འདྲས་ཤིག་ཕན་ས་རེད། དེ་འདྲའི་གི་ཀུན་སློང་ཡག་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་ཅིག་དྲི་བ་བསྐུར་དགོས་རེད་མ་གཏོགས་པས། ད་དྲི་བ་ལ་ཡ་ཨ་ནི་ཅིག་སོ་སོ་ལ་ཡ་རིག་གནས་ཀྱི་ཆུ་ཚད་དང་ཀླད་པའི་ཤེས་ཚད་མེད་པའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་ལམ་བར་ལ་ཡ་ཨ་ནི་ཅིག་དཀྲོག་གཏམ་དང་རྙོག་གཏམ་དང་དེ་ཚོ་ཚང་མ་གྲོས་ཚོགས་ནང་ལ་ཡག་པོ། ཨ་ནི་གྲོས་ཚོགས་ཀྱི་དུས་ཚོད་རྩ་ཆེན་པོ་དེ་གའི་ཚང་མ་འཕྲོ་བརླག་དང་། ཨ་ནི་ཆོ་མེད་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒེར་གྱི་འཁོན་འཛིན་དང་སྙིང་རླུང་དང་དེ་འདྲའི་ལ་རྐྱེན་པས་ཨ་ནི་ཅིག་གྲོས་ཚོགས་ནང་ལོགས་སྤྱི་འཐུས་ཕར་ཚུར་ཡིན་པ་ཡིན་ནའི་རེད། བཀའ་ཤག་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་དྲི་བ་ཅིག་བསྐུར་བ་ཡིན་ནའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྨྱོ་གཏམ་གྱི་དང་ཨ་ནི་ཅིག་ཉོ་གཏམ་ཟེར་བ་ད་ཅིག་འཁྱོག་བཤད་དང་ཨ་ནི་ཅིག་མི་འདོད་པའི་རྣམ་པའི་ཐོག་ནས་དྲི་བ་བསྐུར་ཡ། དེ་འདྲའི་གི་གནང་སྟངས་དེ་ཚོ་བྱས་པ་ཡིན་ན་ཨ་ནི་སྤྱི་འཐུས་གཅིག་གི་ཨ་ནི་འོས་འགན་དེ་ཚང་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་དེ་ལྷག་བསམ་དེ་ཚང་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་གནང་མཁན་གྱི་སྤྱི་འཐུས་བྱས་པ་ཡིན་ན་ད་འདི་དངོས་གནས་ཁོ་རང་ཐ་ཤལ་རང་རེད་བསམ་གྱི་འདུག་ར། དེ་འདྲ་ཙམ་པ་ཨ་ནི་ཅིག་ད་ལྟ་ང་ཚོ་ཕྱི་ཟླ་3པའི་ནང་གྲོས་ཚོགས་སླེབས་འགྲོ་ཡོད་རེད། དེ་མ་ཡིན་པའི་ང་ཚོ་མ་འོངས་པའི་ད་སྤྱི་འཐུས་གསར་པ་མང་པོ་ཞིག་ཕེབས་ཀྱི་རེད། ཨ་དེ་ཚོའི་ཐོག་ལ་ཡང་དགོངས་པ་ཆེ་བཞེས་གནང་བ་ཡིན་ན་ང་ཚོའི་གྲོས་ཚོགས་དེ་ཚགས་ཚུད་པོ་ཅིག་དང་ཨ་ནི་དོ་ནན་པོ་ཅིག་ཨ་ནི་ཅིག་ཕྱི་ལོགས་ཀྱི་མི་ཚོས་བལྟས་པ་ཡིན་ནའི་རེད། མི་མང་གིས་བལྟས་པ་ཡིན་ནའི་དངོས་གནས་ཡག་པོ་ཅིག་མཐོང་གི་རེད་བསམ་པའི་ཨ་ནི་ཅིག་ཚོར་སྣང་ཏན་ཏན་ཡོང་གི་འདུག་དེ་འདྲ་ཡིན་སོང་ཙང་ད་ལྟ་བར་དུ་ད་ཅིག་དཀའ་རྙོག་ཡོང་ཡས་མང་པོ་ཞེ་པོ་ཅིག་ཨ་ནི་ད་ག་རང་རེད་ཤག་ད་ཅིག་ལྷག་བསམ་ལས་ལྷག་ཨ་ནི་ཅིག་སྒེར་གྱི་ཨ་ནི་འཁོན་འཛིན་དང་ཞེན་ཁོག་ང་རྒྱལ་ཕྲག་དོག་ཟེར་ད་གྲོས་ཚོགས་ནང་ཧང་སང་ཤུགས་ཆེན་པོ་སླེབས་འདུག་ཨ་ནི་དེ་འདྲའི་གི་རྐྱེན་པས་ཨ་ནི་ཅིག་ང་ཚོ་མི་མང་ཚོས་གྲོས་ཚོགས་བལྟས་པ་ཡིན་ནའི་དངོས་གནས་པོ་ལྷག་པར་དུ་བོད་ནང་ལོགས་ནས་བོད་མི་ཚོས་བལྟས་པ་ཡིན་ནའི་ད་ཅིག་རེ་བ་དང་ཡིད་ཆེས་བཅོལ་སའི་གི་ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གི་གྲོས་ཚོགས་ཀྱི་ཐག་ཅིག་ད་འགྲོ་སྟངས་འདི་གའི་ཚང་མ་ཅིག་དངོས་གནས་སྙིང་རྗེ་མོ་རེ་ཞིག་དང་ཧྲ་ཏག་ཏག་རེ་ཞིག་འགྲོ་གི་མེད་པ་དེ་མཐོང་ཡོང་ན་རང་བཞིན་གྱི་ཨ་ནི་ཅིག་སེམས་ཤུགས་ཆག་ཡ་ལ་སོགས་པ་དེ་འདྲ་འདྲ་བོ་ཞིག་འདུག་ཨ། འདི་ངེད་ཀྱི་སོ་སོ་གི་ད་ཅིག་གནད་དོན་གལ་ཆེ་ཤོས་དང་པོ་འདྲ་བོ་དེ་མཐོང་སོང་། ད་ངེད་ཀྱི་གཉིས་པ་འདི་ག་རེ་ཞུས་ན། འོས་མིའི་ལྷག་བསམ་དང་རྒྱབ་སྐྱོར་བའི་འགན་འཁྲི་ཟེར་བརྗོད་ར། ད་འོས་མིའི་ལྷག་བསམ་ཟེར་དེ་ད་རྣམ་པ་ཚོས་མཁྱེན་གསལ་རེད། སྤྱིར་བཏང་བྱས་པ་ཡིན་ན་ད་ཅིག་ང་ཚོ་སྤྱི་འཐུས་ཅིག་ལངས་ཡོང་པའི་དུས་ཚོད་ངེད་ཀྱི་མི་རིགས་འདི་ལ་བསམ་གྱི་ཡོད། མི་རིགས་འདི་གི་དོན་དག་བྱེད་ཀྱི་ཡོད། མི་རིགས་འདི་དང་རྩ་དོན་འདི་གི་དོན་དག་ལྷག་པར་དུ་བོད་ནང་ལོགས་ཀྱི་བོད་མི་ཚོ་རེད། ཨ་ནི་ཅིག་འདི་འདྲའི་གི་ཐོག་ལ་ཡ་ད་ཅིག་ལས་ཀ་ཞིག་གི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ལས་ཀ་ཞིག་ཡིན་དཀའ་ལས་ཤིག་རྒྱབ་ཀྱི་ཡིན་ཟེར་ཚང་མ་སླེབས་ཡོང་གི་རེད་བ། དེ་འདྲའི་གི་སླེབས་པའི་གི་དུས་ཚོད་འདི་གི་ནང་ལོགས་ལ་ཡ་ཨ་ནི་ཅིག་སོ་སོའི་གི་སེམས་ནང་ལོགས་ང་ཡི་གེ་སླེབས་པ་ཡིན་ན་ཨ་ནི་ཅིག་ཁེ་ཕན་ཅིག་རག་ཨ་ཡོང་། ཨ་ནི་ཅིག་སོ་སོའི་གི་ནང་མི་དང་སྤུན་ཀྱག་ཚོ་ཕྱི་རྒྱལ་ལ་ཁྲིད་ཐུབ་ཡག་གི་ཨ་ནི་ཅིག་ལམ་ཁ་ཅིག་བཟོ་ཐུབ་ཨ་ཡོང་། བཟོ་ཨེ་ཐུབ། དེ་འདྲའི་ལྟ་བྱེད་ཅིང་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་སླེབས་རེད། དེ་མ་ཡིན་པའི་གི་ཨ་ནི་ཅིག་དེ་བར་ལ་ཡ་ཨ་ནི་ཅིག་ཕུགས་བསམ། སྒེར་དོན་གྱི་ཕུགས་བསམ་མང་པོ་ཅིག་བཅངས་བྱས་གྲོས་ཚོགས་ནང་སླེབས་པ་ཡིན་ན། གྲོས་ཚོགས་ཐོག་ལ་ཡིན་ནའི་མི་མང་ལ་ཡིན་པ་ཡིན་ནའི་བསམ་ཤེས་ཞེ་དྲག་བྱེད་ཀྱི་མ་རེད། སོ་སོའི་ངོས་ནས་ཡིན་ནའི་རེད། ཚང་མ་ཅིག་ད་ཅིག་སྒེར་སེམས་ཁོ་རང་མ་ཤོར་སྤྱི་སེམས་ལ་ཡ་ཅིག་སྤུངས་ཐུབ་ཀྱི་མེད་དུས་ཙམ་པ་གྲོས་ཚོགས་ནང་ལོགས་ལ་ཡ་རྙོག་གླེང་གནང་པའི་སྐབས་ལ་ཡ་ཅིག་སྒེར་སེམས་ཕྲག་དོག་འཁོན་འཛིན་དེ་འདྲའི་རྐྱང་རྐྱང་སླེབས་ཡོང་གི་རེད། ད་འདི་གལ་ཆེན་པོ་རེད་བསམ་འདུག་ད་འོས་མིའི་ལས་འགན་ཟེར་ཆོག་ར། ད་འོས་མིའི་ལས་འགན་ཟེར་དེ་ཧང་སང་ཡག་གི་གལ་ཆེན་པོ་རེད་ར། ད་ང་ཚོ་འོས་ཤོག་བླུག་མཁན་ཚོའི་ངོས་ནས་འོས་ཤོག་བླུག་པའི་སྐབས་ལ་ཡ་ད་ཅིག་ག་འདྲ་ག་འདྲ་ཅིག་དགོས་རེད་ཟེར་ད་སོ་སོའི་བསམ་ཚུལ་བཤད་མིན་ན་ད་སོ་སོའི་བསམ་ཚུལ་ཙམ་མ་རེད། ང་དེ་ལས་ང་རའི་བསམ་ཚུལ་ལས་ལྷག་ག་ཨ་ནི་ཁ་སང་ཉི་མ་ང་བགྲོ་གླེང་ཅིག་བཅར་བ་ཡིན་ར། བྱམས་པ་མཚོ་ལགས་ཀྱིས་འདི་སྙིང་རྗེ་མོ་ཞེ་པོ་གསུངས་སོང་། དེ་ང་དེ་བསྐྱར་ཟློས་བྱེད་འདོད་བྱུང་སོང་ར། ཨ་ནི་འོས་མིའི་ལས་འགན་དེ་ག་འདྲ་འགྲོ་ག་ས་འོས་ང་ཚོ་འོས་ཤོག་འཕང་མཁན་གྱི་མི་ཚོ་ར་ཁོ་རང་ཚོའི་གི་ཨ་ནི་ཅིག་ལས་འགན་བརྗོད་ར་ད་རྒྱབ་སྐྱོར་བའི་འགན་འཁྲི་དེ་ག་རེ་ཟེར་ན་འོས་ཤོག་བླུག་པའི་སྐབས་ལ་ཡ་ཨ་ཅིག་སོ་སོ་གི་རྒྱབ་སྐྱོར་བརྗོད་ར་རྒྱབ་སྐྱོར་སུ་ལ་བྱེད་ཀྱི་ཡོད་ནས་དེ་ལ་ཡ་ཨ་ཅིག་སོ་སོའི་ངོས་ནས་ཨ་ཅིག་ཁོ་རང་གི་ལོ་རྒྱུས་བརྒྱུད་སྤེལ་བྱེད་ཀྱི་ཡོད་པ་ནས་ཁོ་རང་ཐོག་ལ་ཡ་ལས་ཀ་ག་རེ་ཡག་ག་ག་རེ་གསུང་གི་ཡོད་ནས་གསུང་ཡ་རེད། ཨ་ནི་ཅིག་འོས་ཤོག་འདི་གི་ཚང་མ་ཁོ་རང་ལ་ཡ་ཨ་ཅིག་རག་ཡ་གི་འབད་བརྩོན་གནང་ཡ་རེད། དེ་ཚོ་ཚང་མ་གནང་ཡ་དེ་ད་ཅིག་རྒྱབ་སྐྱོར་གནང་མཁན་ཚོའི་འགན་འཁྲི་རེད། གནང་གི་རེད། ད་ཡིན་པ་ཡིན་ནས། སོ་སོས་རྒྱབ་སྐྱོར་གནང་སའི་གི་ཨ་ནི་ཅིག་མི་དེ་འཐབ་པ་ཡིན་ན། འཐབ་པའི་ཉིན་མོ་དེ་ནས་ཕྱིན་ནས་ཨ་ནི་ང་ཚོ་ཚོང་ཅིག་བརྒྱབ་པ་ཡིན་ན་གན་རྒྱ་བཞག་པ་དང་གཅིག་པ་རེད་ར། ཨ་ནི་ངས་གི་ཁྱེད་རང་ལ་ཡ་ཡིད་ཆེས་བྱས་ནས་བླུགས་པ་ཡིན། དེ་འདྲ་ད་ཁྱེད་རང་གི་ལས་ཀ་ཡག་པོ་བྱེད་དང་མ་བྱེད་དེ་ངས་བསྐྲུན་གི་ཡིན་ད་ཟེར་བརྗོད་ར། འདིའི་གི་བསམ་བློ་ཅིག་ཡོད་པའི་ཐོག་ནས་ཨ་ནི་ཅིག་ང་ཚོས་གི་རྒྱབ་སྐྱོར་གནང་པ་ཡིན་ན། ཨ་ནི་འདི་དངོས་གནས་ཁོ་རང་དམངས་གཙོའི་འགྲོ་སྟངས་དང་འགྲོ་ལུགས་ལ་ཕན་པ། ཨ་ནི་ཅིག་སོ་སོའི་གི་རྒྱབ་སྐྱོར་བྱེད་ས་འདི་ལ་ཨ་ནི་ཅིག་ཁོ་རང་ཚད་ལས་འདས་པའི་གི་ཨ་ནི་ཅིག་དགའ་སྣང་དང་སྤོབས་པ་བྱེད། ཨ་ནི་སོ་སོའི་རྒྱབ་སྐྱོར་མ་བྱེད་ས་ལ་ཡ་ཧ་ལས་པའི་ཨ་ནི་ཅིག་ག་སོ་འཁྱོག་བཤད་བྱེད། འཁྱོག་གཏམ་སྤེལ་ཡ། རྫུན་གཏམ་བཤད་ཡ་ཅིག་ཡོད་ར། ཨ་ནི་ཅིག་གཡོ་ཇུས་འཁྲབ་ཡ་དེ་འདྲའི་བྱས་པ་དེ་ཨ་ནི་སྤྱི་ཚོགས་འཁྲུག་གོ་ར། ཨ་ནི་སྤྱི་ཚོགས་དེ་འདྲའི་ཅིག་འཁྲུག་གི་ཡོད་པ་སོང་ཙང་འོས་ཤོག་བླུག་མཁན་ཚོ་ཚང་མས་བསམ་ཤེས་དང་དགོངས་པ་བཞེས་གལ་ཆེན་པོ་རེད་ཤག་སྤྱིར་བཏང་ད་ང་ཚོ་ད་ག་ཡོད་མ་རེད། ད་ང་ཚོ་སྤྱིར་བཏང་དམངས་གཙོའི་ལུང་པ་ལ་བསྡད་ཡོད་རེད། སོ་སོ་སྐད་ཆ་ག་རེ་བཤད་ནས་ལས་དཀའ་ངལ་ཡོད་མ་རེད། སུའི་སྐོར་ལ་སྡུག་པ་བཤད་ནས་ལས་དཀའ་ངལ་ཡོད་མ་རེད། ག་རེ་བྱས་ནས་དཀའ་ངལ་ཡོད་མ་རེད། ད་ཡིན་པ་ནས་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོས་ང་ཚོ་ལ་རེ་བ་དང་ཡིད་ཆེས་འདྲ་བོ་ཅིག་བཅོལ་ནས་བསྡད་ཡོད་པ་ཅིག་ལ་ཡང་ང་ཚོས་ངོས་འཛིན་བྱེད་དགོས་རེད་ར། འདི་འདྲའི་གི་ངོས་འཛིན་བྱེད་ཡ་དེ་ལ་ཡང་ང་ཚོས་དེ་ལ་ཡང་ད་ཅིག་འདྲ་མ་འདྲ་བཤད་བསྡད་ན་ཡོད། ཅིག་ང་ཚོ་འཛིན་སྐྱོང་གི་འགོ་ཁྲིད་ཚོ་གི་ཐོག་ལ་ཡང་ཨ་ནི་ཅིག་ཐ་ཤལ་ཡིན་པའི་ཡིན་ལུགས་དང་ཅིག་བཤད་ཡ་དང་གྲོས་ཚོགས་ཀྱི་ནང་ལོགས་ལ་ཡང་ད་ཅིག་དཔེ་ཁོ་རང་རྙོག་གླེང་ཟང་ངེ་ཟིང་ངེ་ཡོང་ཡ་དང་དེ་འདྲའི་རྐྱང་རྐྱང་བཤད་དེ་བོད་ནང་ལོགས་བོད་མི་ཚོས་གི་རྒྱ་མི་གི་སྔོན་ནས་ཨ་ནི་བཙན་བྱོལ་བོད་མི་ཟེར་དེ་ཨ་ནི་དཔེ་ཁོ་རང་ས་བདག་གྲལ་རིམ་རིང་ལུགས་རེད་ཡིན་པ་དང་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་རང་དབང་མེད་པ་དང་དམངས་གཙོ་མེད་པ་ད་ཅིག་ཁོ་ནས་ཕན་འཁྱོག་བཤད་བྱེད་བསྡད་ཡོད་ར། དེའི་སྒང་དེ་ང་ཚོས་གི་དེའི་སྒང་དེ་གོ་ནས་ཐོས་པ་ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་ཆོ་མེད་པ་དང་ཨ་ནི་སྒྲིག་འཛུགས་ཚང་མ་བེད་སྤྱོད་མེད་པ་དང་དེ་འདྲའི་རྐྱང་རྐྱང་སྐོར་བཤད་བསྡད་ན། ཨ་ནི་འདི་གི་བོད་ནང་ལོགས་ལ་ཕན་ཐོགས་ཡ་ལས་ཨ་ནི་ཅིག་གནོད་མང་ང་འཁྱེར་གི་རེད་ལ། ཨ་ནི་ཅིག་ང་ཚོ་ཡིན་པའི་ནས་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཅིག་ལྟོ་གོས་གཏམ་གསུམ་གྱི་ཐོག་ལ་ཡ་ཅིག་ད་དཀའ་ངལ་ཞེ་དྲག་མེད་པ་འགྲོ་དུས་གཙོ་བོ་བོད་ནང་ལ་ཡོད་རྒྱུ་བོད་མི་ཚོའི་བཀའ་དྲིན་རེད། ད་ཅིག་ཁོ་རང་ཚོའི་གི་བོད་ནང་ལོགས་བོད་མིའི་གི་དཀའ་སྡུག་དང་སྐྱོ་གླུ་དང་འདི་གའི་ཚང་མ་ད་ཅིག་ང་ཚོ་མི་འཛམ་བུ་གླིང་ལ་ཡ་བརྒྱུད་བསྒྲགས་ཅི་བྱས། ཨ་ནི་ཅིག་ང་ཚོའི་ཁ་དེ་གསོ་ཐུབ་ཐུབ་རོ་བྱུང་གོ་ར། ད་སོ་སོ་ད་ལྟ་སུ་ཡིན་པའི་ནས་གནས་སྟངས་ག་འདྲ་ཅིག་བསྡད་ཡོད་པའི་ནས་སོ་སོ་སྒེར་གྱི་དཀའ་ལས་ག་ཚད་བརྒྱབ་ནས་ནི་ཅིག་སོ་སོའི་དཔལ་འབྱོར་ལ་དཀའ་ངལ་མེད་པ་ཆགས་ཡོད་བསམ་ནས་དང་པོ་འགོ་འཛུགས་དུས་ཙམ་པ་ལ་ད་ཅིག་བོད་ནང་ལོགས་ལ་དཀའ་སྡུག་ཡོད་པ། བོད་ནང་ལོགས་ཀྱི་དཀའ་ངལ་བཤད་བྱས། ཐ་ན་རང་བཙན་ལག་དེབ་ཅིག་རག་ཡིན་ནའི་རེད། ཐ་ན་ཅིག་རྒྱ་གར་ཡིན་པའི་ན་ཅིག་ད་ཅིག་རྒྱ་གར་བསྡད་ཆོག་པའི་ལག་ཁྱེར་RC་ཡིན་པའི་ནས་དེ་ཚོ་ཚང་མ་རག་ཡ་དེ་ཚོ་ཚང་མ་དེ་འདྲའི་གི་སྒྲུང་རྐྱང་རྐྱང་བཤད་ནས་དཀའ་སྡུག་དེ་འདྲའི་ཅིག་བཤད་ནས་ང་ཚོ་རག་པ་རེད་ར། དེ་འདྲའི་འདུག་པ་ལ་འདིའི་ཐོག་ལ་ཡང་ཅིག་ང་ཚོས་གི་བསམ་ཤེས་བྱས་ཏེ་གལ་ཆེན་པོ་ཞེ་དྲག་ཅིག་མཐོང་གི་འདུག་བསམ་གི་འདུག་ད་དོན་ཚན་གསུམ་པ་འདི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་གཅིག་སྒྲིལ་མི་འདུག་གཅིག་སྒྲིལ་མི་འདུག་ཟེར་ཆོག་ད་འདི་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་བཤད་ཀྱི་འདུག་ར། ད་ཡ་དེ་རིང་ངས་ཀྱིས་ད་ག་རེ་འདྲ་བཤད་འདོད་བྱུང་སོང་། གཅིག་སྒྲིལ་ག་བ་ལ་མི་འདུག་ཟེར་ཏེ་ཨ་ནི་ང་ཚོ་ཚང་མས་སོ་སོས་སོ་སོར་འཇོག་དགོས་ཀྱི་འདུག་བསམ་གྱི་འདུག་ར། གཅིག་སྒྲིལ་ག་བ་ལ་མི་འདུག་ལབ་ན། གཅིག་སྒྲིལ་མི་འདུག་ལབ་མཁན་གྱི་མི་ཡོད་ར། འོ་ཁོ་རང་ཚོ་ལ་གཅིག་སྒྲིལ་མི་འདུག་ད། རྡོག་རྡོག་རུ་བྱས་ན་ང་རང་གི་མཐོང་སྣང་བྱས་ན། ད་བཙན་བྱོལ་ནང་ལོགས་འོ་དབུ་ཁྲིད་ཚོ་ཡིན་པའི་ནི་རེད། འོ་མི་མང་ནང་ལ་ཡིན་པའི་ནི་རེད། ཅིག་ད་གཅིག་སྒྲིལ་མི་འདུག་ང་ཚོ་ཚང་མ་ཁ་ཐོར་རེད་ཤག་ཟེར་ཆོག་ར། ད་རྒྱལ་བ་རིན་པོ་ཆེ་གིས་སྔོན་མ་འཁྲུངས་སྐར་དུས་ཆེན་ཅིག་ལ་བཀའ་སློབ་ཅིག་གནང་སོང་བསམ་སོང་ར། དེ་ཅིག་ང་ཚོས་ཀྱི་ཅིག་བཙན་བྱོལ་ནང་ལོགས་བོད་པ་བར་གང་ལས་མེད་པ་དེ་ང་ཚོ་གཅིག་སྒྲིལ་བྱེད་དགོས་རེད་ཟེར། ཨ་ནི་ཁྱོད་ཁམས་པ་ང་ཨ་མདོ། ཨ་ནི་ཁྱོད་དབུས་གཙང་ཟེར་དེ་འདྲའི་གི་སྐད་ཆ་རྐྱང་རྐྱང་བཤད་བསྡད་པ་ཡིན་ན། ངས་ད་ལྟ་ཁོ་ཚོ་དཀའ་ལས་ཀྱི་སྐྱོ་དེ་གའི་ཚང་མ་ཁྱེད་ཚོ་མེད་པ་བཟོ་དུས་སུ་འགོ་ཁྲིད་ནས་རྩིས་བྱས་དེ་འདྲ་བྱས་པ་ཡིན་ན། ད་ང་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གསུངས་བསྡད་ཡོད་རེད་ར། དེ་འདྲ་ད་བཀའ་སློབ་གལ་ཆེ་ཤོས་འདི་རེད་བ་ད་ར། ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ། སྤྱིར་བཏང་མི་མང་དཀྱུས་མའི་ནང་ལོགས་ལ་ཡ་མི་ཚང་མ་ཕན་ཚུན་འཆམ་ཐག་ཆོད་ཡོད་རེད། གཅིག་སྒྲིལ་ཡག་ཐག་ཆོད་འདུག་ང་རང་གི་མཐོང་ན་ག་དུས་ནས་ང་ཚོས་ཡག་གི་ཐོག་ནས་ལྟ་དགོས་འདུག་ར་མང་པོ་ཅིག་ཨ་ནི་ང་ཚོས་སྡུག་གི་ཐོག་ནས་མང་པོ་ལྟ་བསྡད་དུས་ཙམ་པ་ཨ་ནི་སྤྱི་ཚོགས་དེ་རང་བཞིན་གྱི་སྡུག་གི་མིན་ནས་སྡུག་གི་མཐོང་འགྲོ་ཡ་ཅང་མི་དེ་འདྲ་རོ་ཞིག་མཐོང་གི་འདུག་ར། ཡག་གི་ཐོག་ནས་བལྟས་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་གཅིག་སྒྲིལ་ཧང་སང་ཡག་ཤུགས་ཆེན་པོ་འདུག་ར། གཅིག་སྒྲིལ་ཤུགས་ཆེན་པོ་ག་འདྲ་ཞིག་འདུག་ཞུས་པ་ཡིན་ན། ད་ང་ཚོ་གཅིག་སྒྲིལ་ཟེར་ན་ག་འདྲ་ཞིག་གོ་དགོས་རེད་ཟེར་ན། སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡ། སྤྱི་ཚོགས་འདི་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ། སྤྱི་ཚོགས་འདི་གི་བདེ་འཇགས་ལ་གནོད་ཀྱི་ཡོད་པ། སྤྱི་ཚོགས་འདི་གི་མིའི་གི་བདེ་སྡུག་ལ་གནོད་ཀྱི་ཡོད་པ། དེ་འདྲའི་གི་དཀའ་སྡུག་རེ་རེ་འཕྲད་དུས་ཙམ་པར་སྤྱི་ཚོགས་འདི་གི་ཨ་ནི་མཉམ་སྤུངས་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་པ། མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ན་སྤྱི་ཚོགས་འདི་གཅིག་སྒྲིལ་ཡིན་པ་མཚོན་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ངས་ཀྱི་གཅིག་སྒྲིལ་མེད་པ་ཁྱོན་མཐོང་གི་མི་འདུག་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་ཚོ་ས་ཆ་ག་པར་ཡིན་པའི་ནས་ལས་ད་ཅིག་བརྒྱ་ཆ་90་ལྷག་གི་མི་དེ་ག་ཚང་མ་ཅིག་གཅིག་ཕན་གཅིག་གྲོགས་དང་མཉམ་ཟ་མཉམ་འཐུང་རེད་ཤག་བསམ་གྱི་འདུག་ར། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་མི་གཅིག་ལ་ན་ཚ་འདྲ་བྱུང་བ་ཡིན་ནའི་རེད། མི་ཞིག་ན་ཚ་བྱུང་བ་ཡིན་ན། ཁོ་ལ་དཀའ་ངལ་ཞིག་འདུག་དེ་འདྲ་ཞིག་ཨ་ནི་སྤྱི་ཚོགས་དྲ་རྒྱ་ཡིན་ནའི་དེ་འདྲ་གསལ་བསྒྲགས་འདྲ་བོ་བྱུང་དུས་ཙམ་པ་ཁོ་ཨ་མདོ་རེད་ཤག་ལྟ་གི་མི་འདུག་ཁོ་ཁམས་པ་རེད་ཤག་ལྟ་གི་མི་འདུག་ཁོ་ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཤག་ལྟ་གི་མི་འདུག་མི་ཚང་མས་མི་དེ་བོད་པ་རེད་འདུག་མི་འདུག་ལྟ་གི་འདུག་བོད་པ་རེད་ལ་ཟེར་དུས་ཚང་མས་ཨ་ཧྲུ་བ་རུ་གི་རོགས་པ་བྱེད་ཀྱི་འདུག་ར། དེ་མ་ཡིན་པའི་ད་ཅིག་གཞིས་ཆགས་ཁག་ནང་ཡིན་པའི་རྒྱ་གར་ནང་ལོགས་ལ་ཡ་ད་ཅིག་ང་ཚོ་བོད་པ་བསྡད་མཁན་ཚོ་མང་པོ་ཅིག་སྐྱབས་བཅོལ་བ་དངོས་གནས་ད་ང་ཚོ་རྒྱ་གར་བསྡད་མཁན་ཚོ་ར། ད་འདི་ཚོ་གི་ཨ་ནི་ཅིག་གི་གནས་སྟངས་དང་འདི་ཚོ་ཚང་མ་ཐོག་ལ་ཡ་དཀའ་ངལ་འདྲ་བོ་ཅིག་ག་བ་ནས་བཤད་པ་ཡིན་ནའི་ཅིག་ཚང་མས་གི་ཧ་རུ་བ་རུ་གི་ལག་པ་བརྐྱངས་ཅིག་ཚང་མས་གི་ད་ཅིག་རོགས་པ་ག་འདྲ་བྱེད་ཨ་ཐུབ་ར་ཞིག་ད་ཅིག་རོགས་པ་བྱེད་ཀྱི་འདུག་ཨ་ཅིག་འཛོམས་འཛོམས་ཏག་ཏག་ར་བྱེད་ནི་རེད། ད་ཅིག་དཔེ་ཆ་བཞག་ན་དེང་སང་ད་ཚོད་ཆེ་ཤོས་འགྲོ་སྒོར་གཞས་འགྲོ་ཞིག་རེད། སྒོར་གཞས་འཁྲབ་ཡ་དེ་ཚོ་ཡིན་ནའི་རེད་ཅིག་འཁྲབ་དུས་ཙམ་པ་ལ་ང་ཨ་མདོའི་རུ་ཁག་ལོགས་ཀ་ཡིན། ང་ཁམས་པའི་རུ་ཁག་ལོགས་ཀ་ཡིན། ང་དབུས་གཙང་རུ་ཁག་ལོགས་ཀ་ཡིན། ང་སྐྱིད་སྡུག་རུ་ཁག་ལོགས་ཀ་ཡིན་ཞེ་པོ་ཞིག་མི་འདུག་ར། ཚང་མ་ཧ་རུ་བ་རུ་གི་ཐོག་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་འཁྲབ། གཞས་འཁྲབ་ཡ་ཡིན་ནའི་རེད། སྐྱིད་སྡུག་སྒྲུབ་བཟོ་ཡ་ཡིན་ནའི་ག་ཡིན་ནའི་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་འདུག་དེ་མ་ཚད་པའི་མི་མང་དཀྱུས་མའི་ནང་ལོགས་ལ་ཡ་པ་ཕ་ཨ་མདོ་ཡིན་པ། ཨ་མ་ཁམས་པ་ཡིན་པ། ཨ་ཕ་དབུས་གཙང་ཡིན་པ། ཨ་མ་ཨ་མདོ་ཡིན་པ། ཁམས་པ་ཡིན་པ། ད་ཚང་མ་འདྲེས་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་དམངས་ཀྱི་ཅིག་བདེ་སྡུག་དང་བདེ་འཇགས་ཀྱི་ཐོག་ནས་ཚང་མ་ཧང་སང་ཡག་གཅིག་སྒྲིལ་ཤུགས་ཆེན་པོ་ཡོད་རེད། ད་གཅིག་སྒྲིལ་ག་བ་ལ་ཡོད་མ་རེད་ཟེར་ལབ་ན། ད་ཆབ་སྲིད་ཀྱི་དགོས་མཁོ་གི་དབང་གིས་ཨ་ནི་སྤྱི་ཚོགས་ཁ་བྲལ་བཏང་ཡག་གི་ལས་ཀ་བྱེད་མཁན་མི་མང་པོ་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དམིགས་བསལ་གྱི་ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་དེའི་ཐོག་ལ་ཡ་ཅིག་ཕར་ཚུར་བཤད་རེས་ཐུག་བསྡད་མཁན་མི་མང་པོ་འདུག་ད་ཁོ་རང་ཚོ་གི་རྒྱབ་ལྗོངས་ལ་ཡག་པོ་ཅིག་བལྟས་པ་ཡིན་ན་མི་དེ་ཚོའི་རིགས་དེ་གའི་ཚང་མ་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་ལ་ཡ་ཅིག་སྤྱི་ཚོགས་ལ་ཕན་པའི་ལས་ཀ་ག་རེ་བྱེད་ཤག་ཁོ་སྔོན་མ་གི་ ཅིག་ལས་ཀ་ག་འདྲ་བྱེད་ཤག་ཁོ་ལས་ཀ་བྱེད་ཡོད་དུས་གྲུབ་འབྲས་ག་རེ་ཐོན་ཤག་དེ་ཚོ་ལ་ཉམས་ཞིབ་བྱེད་པ་ཡིན་ན་སྟོན་ཡ་ཆེ་ཡོད་མ་རེད། ད་དེ་ཚོ་ག་རེ་ཟེར་ན་ད་དེང་སང་ཅིག་ང་ཚོ་མི་མང་གི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ཨ་ནི་ཅིག་ཤོག་ཁག་གཉིས་སུ་ཆགས་སོང་ཙང་དེའི་གི་ཨ་ནི་ཅིག་སྤྱི་ཚོགས་ཀྱི་གནས་སྟངས་དེ་བེད་སྤྱོད་བཏང་ཅིག་ཨ་ནི་སོ་སོ་ལ་ཡ་ད་ཅིག་ག་སོ་དཔལ་འབྱོར་གྱི་ཡོང་ཁུངས་ཡོང་ཡ་ཨ་ནི་སོ་སོ་ལ་ཡ་ཅིག་དཔལ་འབྱོར་གྱི་ལས་ཀ་ཞེ་དྲག་བྱེད་མ་དགོས་པ་ལ་ཨ་ནི་དཀའ་ངལ་སེལ་ཐུབ་ཡ་དེ་འདྲའི་གི་ཨ་ནི་ཅིག་ཐབས་ཇུས་བསྟན་ཅིག་ཨ་ནི་ཅིག་ཆོ་མེད་པའི་སྤྱི་ཚོགས་ནང་གཅིག་སྒྲིལ་མེད་པའི་གནས་ཚུལ་བཤད་མཁན་མང་པོ་ཞིག་འདུག་དེ་ལས་ལྷག་ག་ཨ་ནི་ཅིག་འགོ་ཁྲིད་ཚོའི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་མི་མང་གི་ནང་ལོགས་བཀའ་སློབ་གནང་དུས་ཙམ་པ་ང་ཚོ་གཅིག་སྒྲིལ་མེད་པའི་རྣམ་པ་ར་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཡས་ཡོད་ར། འདི་ཁོ་རང་གི་ཨ་ནི་ང་ཚོ་གཅིག་སྒྲིལ་མེད་པ་བཟོ་མཁན་དངོས་གནས་དེ་ཁོང་ཚོ་རེད་ཤག་ཡ། མི་མང་ཁོ་རང་ནང་ལོགས་ལ་གཅིག་སྒྲིལ་ཧང་སང་ཡག་པོ་འདུག་ལྷག་བསམ་རྣམ་དག་འགྲོ་བསྡད་ཤག་དེ་ཡིན་དུས་ཙམ་པ་ལ་དེ་ལ་ཡ་མི་འདུག་མི་འདུག་ལབ་ནས་ཅིག་ཡོད། མི་མང་གི་འཆར་སྣང་དེ་ཨོ་མེད་ས་རེད་བསམ་ཡས་དེ་བཟོ་རྒྱུ་མི་འདུག་བསམ་གྱི་འདུག་ར། དེ་འདྲ་བཟོས་བསྡད་པ་ཡིན་ན་ནི་གཅིག་སྒྲིལ་དངོས་གནས་དེ་མེད་པ་ཆགས་ས་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་ཟེར་དེ་ག་དུས་ཡིན་ནའི་མ་འདྲ་ཡོང་ཆོག་གི་རེད། དམངས་གཙོའི་སྒྲིག་འཛུགས་ཅིག་ནང་ཡིན་ཙམ་པ་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཨ་ནི་ཅིག་སྒེར་གྱི་འཁོན་འཛིན་ལ་ངོས་འཛིན་བྱེད་པ་ཡིན་ན་དེ་ཡག་པོ་ག་རེ་དགོས་ཀྱི་མ་རེད་དངོས་གནས་ཁོ་རང་། ཆབ་སྲིད་ཀྱི་ལངས་ཕྱོགས་ཆབ་སྲིད་ཀྱི་ལངས་ཕྱོགས་རེད། སོ་སོ་སོའི་ལྟ་བ་འཁྱེར་སྟངས་ཅིག་ཡོད་རེད། སོ་སོ་སོའི་འགྲོ་སྟངས་ཅིག་ཡོད་རེད། སོ་སོ་སོའི་བསམ་བློ་བཏང་སྟངས་ཅིག་ཡོད་རེད། གལ་སྲིད་འདི་བཏང་སྟངས་དེ་ལ་ཡ་དགག་པ་དང་མོས་མཐུན་ཡོད་པ་ཡིན་ན་འདི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་གནང་བཞག་པའི་དམངས་གཙོ་དེ་གསོལ་རས་གནང་བཞག་པའི་དམངས་གཙོ་དེ་ལ་ཡ་དགག་པ་བརྒྱབ་པ་དང་ཁྱད་པར་ཅི་ཡང་མ་རེད་ད། དེ་འདྲ་ཙམ་པ་འདི་བསམ་སྤྱོད་ཅིག་བྱུང་ཡིན་ནའི། ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ལྟ་གྲུབ་ལོགས་ཀ་ཡིན་ག་རེ་མོ་ག་རེ་མིན་ནས་མི་མང་གི་བར་ལ་ཡ་འཆམ་མཐུན་རེད། ཨ་ནི་ཅིག་སོ་སོ་སོའི་དངོས་གནས་གཅིག་སྒྲིལ་གྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ཅིག་གཞིས་ཆགས་ཡར་རྒྱས་བཏང་ཡ་ཡིན་གྱི་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སོ་སོ་སོའི་གི་བྱེད་སྒོ་རྣམ་གཞག་ཡིན་ན་ག་རེའི་ཐོག་ལ་ཡིན་ན་ཅིག་མི་མང་ཚང་མ་མཉམ་རུབ་བྱས་ཏེ་གཅིག་སྒྲིལ་ཡག་ཤོས་དེ་རེད་བ། ཟེར་བ་ལ་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་གཅིག་སྒྲིལ་ག་པར་དགོས་ཀྱི་འདུག་ལབ་ན་གཅིག་སྒྲིལ་འདི་ལ་དགོས་ཀྱི་འདུག་ད། མི་མང་གི་ཨ་ནི་ཅིག་བསམ་བློ་བཏང་སྟངས་འདི། ད་གནས་ཚུལ་བཞི་པ་འདི། འགོ་ཁྲིད་ཡག་པོ་ཟེར་ན་ག་འདྲ་ཅིག་དགོས་རེད་ཟེར་ཆོག་ར། ང་ཚོ་འགོ་ཁྲིད་ཡག་པོ་ཟེར་ན་ག་འདྲ་ཅིག་དགོས་རེད། ད་དེ་ང་ཚོ་ཚང་མས་དུས་རྒྱུན་དུ་ནས་མི་ཚང་མའི་ཁ་རྒྱུན་ནང་ལ་ཡོད་པ་འདི་འགོ་ཁྲིད་ཡག་པོ་ཟེར་ན་ལྷག་བསམ་རྣམ་དག་གཞུང་དྲང་པོ། ཨ་ནི་མི་མང་ལ་ཡ་ཨ་ནི་ཅིག་བྱམས་སྐྱོང་བྱེད་ཐུབ་མཁན། དམངས་ལ་ཡང་བཏང་སྙོམས་ཀྱི་ཐོག་ནས་ཨ་ནི་ཅིག་འགོ་ཁྲིད་ཐུབ་མཁན་དེ་འཇོན་པོ། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་འབྲེལ་བ་བྱེད་ཐུབ་མཁན། ད་དེ་ཚོ་ཚང་མ་ཨ་ནི་ཅིག་འགོ་ཁྲིད་ཅིག་ལ་ཆ་རྐྱེན་ཅིག་དགོས་ཀྱི་ཡོད་པ་དེ་ང་ཚོ་ཚང་མས་ཀྱི་ཨ་ནི་མཐོང་སྣང་ཅིག་རེད། ད་ཡིན་པས་ནས་ང་རང་གི་མཐོང་སྣང་འདི་ལས་མ་འདྲ་བའི་ད་ཅིག་ལྷག་པར་དུ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་བཙན་བྱོལ་གྱི་འགོ་ཁྲིད་ཟེར་ན་ག་འདྲ་ཅིག་དགོས་འདུག་ཟེར་ན་ཆ་རྐྱེན་གཙོ་བོའི་ནང་ནས་གཙོ་བོ་དེ་ཕུགས་བསམ་དང་ལྡན་པ། མ་འོངས་པའི་མི་རིགས་འདི་ལ་ཡང་ཅིག་ཁོ་ནས་ཁོ་གསོན་ཤུགས་སྦྱིན་ཐུབ་མཁན་དེ་འདྲ་ཞིག་དགོས་འདུག་བསམ་གྱི་འདུག་དེ་འདྲའི་གི་གསོན་ཤུགས་ཅིག་སྦྱིན་ཐུབ་མཁན་གྱི་འགོ་ཁྲིད་དེ་གི་སྐད་ཆ་ག་རེ་བཤད་ཀྱི་མི་འདུག་ཞུས་པ་ཡིན་ན། དེང་སང་ང་ཚོ་སྤྱི་ཚོགས་ནང་སྐད་ཆ་དཔེ་མ་སྲིད་པའི་ཤུགས་ཆེན་པོ་དར་ཁྱབ་ཆེན་པོ་འགྲོ་གི་འདུག་ལ། འདི་གི་ག་རེ་འདུག་ཟེར་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་རེད། ཨ་ནི་ཅིག་མ་འོངས་པའི་གི་མི་རིགས་དེ་ལ་ཡང་ཨ་ནི་ཅིག་ཕུགས་བསམ་གྱི་བསམ་བློ་དང་ཅིག་སོ་སོའི་གི་ངོས་ནས་འཐབ་རྩོད་རྒྱུན་སྐྱོང་གི་བསམ་བློ་དང་ཕུགས་བསམ་དེ་བརླག་བཅུག་མཁན་འདྲ་བོ་ཅིག་འདུག་དེ་སྐད་ཆ་དེ་ག་རེ་ཟེར་ཞུས་ན། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ཡང་ང་ཚོས་གཅིག་མ་ཐུབ་ན་གཅིག་མ་ཐུབ་ན་རྒྱལ་བ་རིན་པོ་ཆེ་སྐུ་ཞིང་ལ་ཕེབས་པ་འདྲ་བོ་ཅིག་བྱུང་བ་ནས་རྒྱལ་བ་རིན་པོ་ཆེ་མ་བཞུགས་གོང་ལ་ང་ཚོ་ཚར་རེད་ད་ཟེར་ཞུ་དོ། དེ་འགོ་ཁྲིད་མང་པོ་ཞེ་པོ་ཅིག་བཤད་ཀྱི་འདུག་ར། འདི་བཤད་ཡས་དེ་ང་རང་གི་ཐོག་ནས་འགོ་ཁྲིད་འདི་ལ་ཡང་བློ་རྒྱ་མེད་པ། བློ་སྟོབས་མེད་པ། སྙིང་སྟོབས་མེད་པ། ཕུགས་བསམ་མེད་པ་ཅིག་ངོས་འཛིན་མཐོང་སོང་། འདི་གི་རང་བཞིན་གྱི་མི་འདི་འདི་སྐད་ཆ་འདི་གི་ཨ་ནི་ཅིག་མ་འོངས་པའི་གི་མི་ཐོག་འདི་གི་ཚང་མ་ལ་ཡང་ཨ་ནི་ཅིག་རེ་བ་མེད་པའི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཞིག་སྦྱིན་གྱི་འདུག་འདི་སྐད་ཆ་འདི་ངས་ཀྱི་ང་རང་ཡིན་ན་རྣ་བ་ཁྱོན་ནས་འགྲོ་མེད་སྐད་ཆ་དེ་ཡང་། འདི་དངོས་གནས་ཁོ་རང་ང་ཚོའི་ངོས་ནས་བསམ་བློ་བཏང་སྟངས་འདི་ཅིག་འགོ་ཁྲིད་ཚོའི་ངོས་ནས་མ་འདྲ་ཞིག་བཏང་དགོས་འདུག་བསམ་གྱི་འདུག་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག་ངས་ག་དུས་ཡིན་ནའི། ད་ང་རང་གི་མཐོང་སྣང་འདྲ་བོ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་མཚོན་པ་ཡིན་ན་ད་ཅིག་ང་ཚོའི་བདེ་སྐྱིད་ཀྱི་རྩ་བ་འདྲ་བོ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད་མ་ཤོག་འཐབ་རྩོད་ཀྱི་རྩ་བ་ལ་ངོས་འཛིན་བྱེད་ཀྱི་མེད། འཐབ་རྩོད་ཟེར་དེ་མི་ཐོག་གཅིག་གི་འཐབ་རྩོད་མ་རེད་ར། ང་ཚོ་མི་རིགས་གཅིག་གི་འཐབ་རྩོད་རེད། རྒྱུན་འཁྱོངས་དགོས་ཀྱི་རེད། ང་ཚོ་དངོས་གནས་ཁོ་རང་ད་ལྟ་བར་དུ་ད་ཅིག་བོད་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྲིད་པ་ཆགས་པ་ནས་བྱས་ད་ད་ལྟ་བར་དུ་ཨ་ནི་ཅིག་ང་ཚོ་གི་ཨ་ནི་ཅིག་གི་འཐབ་རྩོད་ཡིན་པའི་ནི་རེད། འཐབ་རྩོད་བྱེད་བྱེད་པ་ཅིག་ནས་ཡོང་བསྡད་རེད། ད་ང་ཚོ་ཡ་བོད་རང་བཙན་ཤོར་བ་ཐེངས་མ་དང་པོ་མ་རེད། ད་མང་པོ་ཤོར་ཚར་རེད། མང་པོ་ལེན་ཚར་རེད། མང་པོ་ཤོར་ཚར། མང་པོ་ང་ཚོ་དཀའ་ལས་མང་པོ་རྒྱག་ནས་སླེབས་ཡོད་རེད་ར། དེ་ཙམ་པ་ལ་འཐབ་རྩོད་ཟེར་དེ་རྒྱུན་འཁྱོངས་ནས་འགྲོ་དགོས་ཡ་ཅིག་འདུག་ཙམ་པ་ལ། རྒྱལ་བ་རིན་པོ་ཆེ་བདེ་སྐྱིད་ཀྱི་རྩ་བ་དེ་ག་འདྲ་རེད། ད་ལྟ་ང་ཚོ་གཅིག་དངོས་གནས་ཁོ་རང་ཁྲ་རོག་རོག་ག་ག་འགྲོ་འགྲོ་དཀའ་ངལ་ཅན་མེད་པ་ཟ་ཆོག་ཆོག་བཏུང་ཆོག་ཆོག་རྒྱ་གར་འདྲ་བོ་ཅིག་ནང་ཡིན་པ་ཡིན་ནའི་ད་གཅིག་དངོས་གནས་ཁོ་རང་རྒྱ་གར་གྱི་སོ་སོའི་གི་རྒྱ་གར་གྱི་མི་སེར་དེ་ཚོ་ནས་ང་ཚོའི་གཡོག་པོ་ལ་ཉར་ཅིག་མཚམས་མཚམས་ང་ཚོ་བོད་ཁོ་རང་རང་བཙན་མེད་པ་དེ་བརྗེད་འགྲོ་ཡ་གི་ཨ་ནི་གཅིག་བདེ་སྐྱིད་དང་དཀའ་སྡུག་མེད་པའི་ཅིག་ཡོད་ར། དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉེར་གཅིག་ལ་བརྟེན་ཅིག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ དཀའ་ངལ་ཅི་ཡང་མེད་པར་བསྡད་ཐུབ་ཡ་དེ་རེད་པ་ར། ད་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཡིན་ན་དཀའ་ངལ་དེ་ཏན་ཏན་ཆེ་རུ་འགྲོ་གི་ད་ར། ང་ཚོ་དཀའ་ངལ་ཆེ་པོ་ཡིན་ནའི་འཐབ་རྩོད་ཀྱི་རྒྱུན་སྐྱོང་དེ་ང་རང་གི་མཐོང་སྣང་བྱས་པ་ཡིན་ན། མི་ཟེར་མཁན་དེ་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་ཤུགས་ཆེ་རུ་ནུས་པ་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ཇིའུ་མི་རིགས་འདྲ་བོ་ཆ་བཞག་པ་ཡིན་ན་དམག་ཆེན་གཉིས་པའི་སྐབས་ལ་ཡིན་པ་ཡིན་ནའི་རེད། ང་ཚོས་ཉམས་ཞིབ་བྱས་ནས། ཇིའུ་མི་རིགས་ཚོ་ད་ཅིག་ཡུ་རོབ་ཁག་ནང་ལོགས་ལ་ཡ་ནི་ཅིག་བཟོ་གྲྭ་ཆེ་ཁག་དེ་ཚོ་བདག་གཉེར་བྱས། ཁོང་ཚོ་དངོས་གནས་ཁོ་རང་མི་འཇོན་པོ་སོང་ཙང་ཅིག་རྒྱལ་ཁབ་དེ་ཚོའི་ནང་ལོགས་མི་མང་ཚོ་ཁོང་ཚོའི་གཡོག་པོར་བསྐུལ་བྱས་བསྡད་དུས་ཙམ་པ་ཁོང་ཚོ་ཅིག་དངོས་གནས་ཇིའུ་མི་རིགས་ཟེར་དེ་འཇར་མ་ནི་ནང་ལོགས་ཡིན་པ་ཡིན་ནའི་རེད། ད་པོ་ལན་ནང་ལོགས་ཡིན་ནའི་རྒྱལ་ཁབ་ཡུ་རོབ་ནང་ལོགས་རྒྱལ་ཁབ་མང་པོ་ཅིག་ནང་ལ་ཁོང་ཚོ་མི་རིགས་གཞན་པ་ཅིག་ཡིན་པའི་ཚོར་སྣང་དེ་མེད་པའི་ཐོག་ནས་ཁོང་ཚོ་བསྡད་ར། ད་ཅིག་དངོས་གནས་ཅིག་སོ་སོ་འབྱོར་པ་ཅན་གྱི་རྣམ་པ་ཅིག་ཐོག་ནས་བསྡད་རེད། ཡིན་ནའི་རྗེས་ལ་ཡ་ཨ་ནི་ཅིག་དམག་ཆེན་གཉིས་པའི་སྐབས་ལ་ཡ་ཇིའུ་མི་རིགས་ལ་ཡ་སྡུག་སྦྱོང་མནར་གཅོད་དེ་འདྲའི་མྱོང་དུས་ཙམ་པ་ལ་གཞི་ནས་ཁོང་ཚོ་ལ་ཚོར་བ་ཞིག་སླེབས་རེད། ད་ཨོ་ང་ཚོ་མི་རིགས་མ་འདྲ་ཞིག་རེད་ཤག་ང་ཚོ་ལ་དགོས་མཁོ་མ་འདྲ་ཞིག་འདུག་ང་ཚོ་ང་རང་ཚོ་ལ་ཐོབ་ཐང་ཞིག་དགོས་འདུག་བསམ་ནས་ཨ་ནི་ཨི་ཟི་རལ་ཟེར་བའི་རྒྱལ་ཁབ་དེ་མེད་སྐྱོ་ཅིག་བསྐྲུན་ཐུབ་བྱུང་རེད་ར། སྐུ་ལས་བརྒྱབ་ཅིག་དེ་ནང་བཞིན་གྱི་ང་ཚོ་འདྲ་བོ་ཡིན་ན་བསྐྲུན་དགོས་ཡ་མ་རེད། བོད་རྒྱལ་ཁབ་དེ་སྔོན་ནས་ཡོད་ཡོད་པ་རེད་ར། དེ་འདྲ་ཡིན་ཙམ་པ་ལ་མ་འོངས་པ་ལ་ཅིག་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཡིན་ནའི་ང་ཚོས་དངོས་གནས་ཁོ་རང་འཐབ་རྩོད་དེ་ཤུགས་ཆེ་རུ་འགྲོ་ཡ། མི་མང་གི་འཐབ་རྩོད་བྱེད་ཡ་ལ་ཡ་ཅིག་རྒྱལ་ཁབ་དེ་ང་ཚོ་ཅིག་སྐྱབས་བཅོལ་བ་ཅིག་རེད་ཤག་བསམ་ཡས་ཀྱི་ཚོར་སྣང་དེ་ཤུགས་ཆེ་རུ་སླེབས་ཡ། དེ་འདྲའི་གི་འཆར་སྣང་ཅིག་གི་ཐོག་ནས་ང་ཚོ་ཆབ་སྲིད་ཀྱི་མདུན་སྐྱོང་དེ་ཕུགས་བསམ་ལྡན་པ་ཅིག་དང་ཨ་ནི་ཅིག་རྒྱུན་འཁྱོངས་ལྡན་པ་ཅིག་ཡོང་ཡ་ལ་ཡ་ཨ་ནི་འགོ་ཁྲིད་ཚོའི་ངོས་ནས་འཆར་གཞི་འཆར་སྣང་ཅིག་བཏིང་བའི་ཐོག་ནས་མི་མང་ལ་ཡ་སློབ་གསོ་རྒྱག་ཡ་ནི་གཞོན་སྐྱེས་ཚོར་སློབ་གསོ་རྒྱག་ཡ་ནི་དེ་འདྲའི་གི་བཀའ་སློབ་ཅིག་གནང་ཐུབ་མཁན་གྱི་ཨ་ནི་ཅིག་ཕུགས་བསམ་ཡོད་པའི་འགོ་ཁྲིད་ཅིག་དགོས་འདུག་མ་ཤོག་འགོ་ཁྲིད་ཀྱི་མའི་ཐོག་ལ་ད་ཅིག་དང་པོ་ནས་ཁོ་རང་རེ་བ་བརླག་བཅུག་མཁན། ཡིད་ཆེས་བརླག་བཅུག་མཁན། ཕུགས་བསམ་མེད་མཁན་ཅིག་གི་བསམ་བློ་ཐོག་ནས་སྐད་ཆ་མང་པོ་བཤད་བསྡད་པ་ཡིན་ན། འདི་འགོ་ཁྲིད་ཨ་ནི་ཅིག་ཚད་ལྡན་ཅིག་ངས་ཁྱོན་ནས་མཐོང་གི་མི་འདུག་ར། དེ་འདྲ་ཙམ་པ་དེ་ཚོའི་ཐོག་ལ་ཡང་ཨ་ནི་ཅིག་ང་ཚོ་འཆར་གཞི་སྒྲིག་ཡས་རེད། གལ་སྲིད་འགོ་ཁྲིད་རྒྱལ་བ་རིན་པོ་ཆེ་མེད་ན་ཚར་བ་ཡིན་པ་དགོངས་མཁན་ཡོད་པ་ཡིན་ན་འདི་མ་དགོངས་པ་བྱས། རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་ང་ཚོ་ག་འདྲས་བྱེད་ཡིན་པ། རྒྱུན་སྐྱོང་ག་འདྲས་བྱེད་ཡིན་པ། འཐབ་རྩོད་ག་འདྲས་བྱེད་ཡིན་པ། འཆར་སྣང་ག་འདྲས་བསྐྲུན་གྱི་ཡིན་པ་ཟེར་དེ་འདྲའི་སྒང་ལ་ཡང་ཅིག་བཀའ་སློབ་གནང་ཡ་རེད། མི་མང་ཐོག་ནས་བསམ་འཆར་བསྡུ་ཡ་རེད། དེ་འདྲའི་ཐོག་ལ་ཡང་ཅིག་གོ་རྟོགས་སྤེལ་ཡ་རེད། དེ་འདྲ་བྱུང་བ་ཡིན་ན་གཞོན་སྐྱེས་ཚོ་ལ་ཡིན་ནའི་ལས་ཕུགས་བསམ་ཅིག་སྐྱེ་ཡ། མདུན་ལམ་ཅིག་རྙེད་ཡ། མ་འོངས་པའི་གི་འཐབ་རྩོད་ལ་ཡ་རྒྱུན་འཁྱོངས་ཅིག་གནས་ཐུབ་ཡ་ལ་ཡ་ཅིག་རེ་བ་དང་ཡིད་ཆེས་བྱེད་པའི་ཐོག་ནས་ལས་ཀ་བྱེད་ཐུབ་ཡ་དེ་ཡོང་གི་རེད་བསམ་གྱི་འདུག་ར། དེ་འདྲ་དང་དེ་ཡིས་ཨ་ནི་ཅིག་འགོ་ཁྲིད་དགོས་མཁོ་ཚང་དགོས་ཡ་གལ་ཆེན་པོ་ཅིག་ད་ང་རང་མཐོང་གི་འདུག་ད་མ་འོངས་པར་འགོ་ཁྲིད་དེ་ཚོ་གླེང་དགོས་ར། ད་འགོ་ཁྲིད་ད་ཅིག་ང་ཚོ་འཛིན་སྐྱོང་གི་འགོ་ཁྲིད་ཚོ་སླེབས་ཡོང་གི་རེད། ཨ་ནི་གྲོས་ཚོགས་ཀྱི་འགོ་ཁྲིད་ཚོ་སླེབས་ཡོང་གི་རེད། ད་སྤྱི་འཐུས་ཚོ་སླེབས་ཡོང་གི་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་བསམ་བློ་གནང་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར།